དེ་ཚོ་གདེང་འཇོག་བྱེད་ཀྱི་བྱེད་ཀྱི་ང་རྒྱལ་ཡར་འཕར་འགྲོ་ཡ་ལ་སོགས་པ་དང་། དེ་ནི་གདུང་བ་ཆགས་སྡང་དང་རྒྱགས་པ་ཟེར། རྒྱགས་པ་ཆེར་འགྲོ་ཡ་ལ་སོགས་པ་དང་། གཡོ་སྒྱུ་ལ་སོགས་པ་ལ་དགའ་བ་དང་དེ་འདྲ་ཡོང་གི་འདུག་ན་ནི་གདེང་འཇོག་དེ་གནད་དུ་མ་སོང་བ། ཚེ་ཐོག་མེད་རེད་གདེང་འཇོག་དེ། དེ་ནི་ང་ཚོ་སློབ་གཉེར་སྦྱོང་རྒྱུ་ཚོ་དེ་དང་གཅིག་པ་རེད། ད་ཉོན་མོངས་པ་ཆུང་རུ་འགྲོ་ཟེར་ན་སློབ་གཉེར་ཡར་ཡར་འགྲོ་བ་རེད། ཉོན་མོངས་པ་ཤུགས་ཆེར་ཆེར་འགྲོ་ཟེར་ན་སློབ་གཉེར་དེ་ཆོས་ལ་མེ་འབར་ཟེར་ལྟར་ཆགས་ཕན་མ་ཐོགས་ཆགས། གཉིས་པ་སྤྱོད་པའི་རྒྱུད་ཀྱི་རྣམ་གཞག་ལ་གཉིས་ཟེར། དེ་ཡང་ཅི་སྟེ་ད། ཅེས། ད་ཐུན་མོང་མ་ཡིན་པའི་ཏོག་ཙམ་ཅིག་སྣང་བའི་རྒྱུ་བཞག་ན་དེ་འཇུག་པ་ཡིན་ཙང་སྔགས་རིམ་ཆེན་པོ་ནང་ལ་ཉུང་ཉུང་རེད་ལ། དེ་ནང་ལ་ཡང་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། གཉིས་པ་སྤྱོད་པའི་རྒྱུད་ཀྱི་རྣམ། ཡང་དེ་ལས་ལོགས་སུ་ཅིག་ཡིན་ན་ཧ་གོ་མི་འདུག་དེ་ལས་ལོངས་སྐུ་རྣམ་སྣང་ཆེན་པོ་ཟེར་མཁན་དེ་ནང་ལ། རྒྱུད་སྡེ་གི་ཁམས་25་ལྷུང་བཟེད་ནང་དུ་ཆགས་ཡོད་ཟེར་མཁན་དེ་རེད། གཞི་སྟོང་སྙིང་པོ་མེ་ཏོག་གིས་བརྒྱན་པའི། དེ་ནས་སྤྲུལ་པ་བཀོད་པའི་ཞིང་ཟེར་ཏེ། དེ་སྔ་མ་ང་ཚོ་ལྷ་ས་གཙུག་ལག་ཁང་གི་སྒྲོལ་མ་ལྷ་ཁང་དགོང་དྲོ་དེ་ནས་མར་འགྲོ་ནས། སེ་ར་བསྡད་ས་ཀྱི་སྔ་མ་བྱང་གི་བར་སྐོར་ཞིག་རེད་བ། བྱང་གི་བར་སྐོར་སྔ་མ་སེ་ར་བསྡད་དགོས་རེད་བ། ཨོ་དེ་སེ་ར་ལ་ཡར་ཁ་ལོག་བྱས་བསྡད་དུས་གླིང་དུ་དེ་རེད། མདོ་སྡེ་ཕལ་མོ་ཆེ་ནས་བཤད་བཞག་ཁྱེད་ཀྱིས་དེ་བྱས་ནས་ལོངས་སྐུ། གཞི་སྟོང་སྙིང་པོ་མེ་ཏོག་གིས་བརྒྱན་པའི་ལོངས་སྐུ་རྣམ་སྣང་ཆེན་པོ་དེ་སྐད་སྐད་དེ་ན་ལྷུང་བཟེད་ཅིག་བྱས། ལྷུང་བཟེད་ནང་ལ་རྒྱུད་སྡེ་གི་ཁམས་25་བང་དུ་ནི་ཚོ་ཆགས་བསྡད་ཀྱི་བྱས་པ་དེ་བྲིས། དེ་ཡོད་ཡོད་ལ་དེ་ནས་བྱང་ཆུབ་སེམས་དཔའ་ཚོ་གིས་ཕ་རོལ་ཏུ་ཕྱིན་པའི་དྲུག་ལ་སྤྱོད་ཚུལ་དེ་ཚོ་བྲིས་བཞག་ཡོད། དེ་གཙོ་བོ་དེ་གླིང་དེ་ག་ནས་དེ་ལྡེབས་རིས་རེད། ག་རེ་ཟ། མདོ་སྡེ་ཕལ་མོ་ཆེའི་ལྡེབས་རིས་རེད། དེ་གཙོ་བོ་དེ་དེ་རེད། ད་དེ་གཉིས་གཉིས་མིང་གཅིག་པ་ཡིན་ན་ཡང་ན་ནི་དོན་དག་གཅིག་པ་ཡིན་ན་དེ་ཧ་གོ་མི་འདུག་ད་ཕལ་ཆེར་གཅིག་པ་ཡིན་འདྲ། སངས་རྒྱས་ཕལ་མོ་ཆེ་ལས་བརྒྱུད་པར་གསུངས་ཏེ་ཟེར་འདུག་པ། དེ་ཕལ་ཆེར་དེ་ཡིན་འདྲ། དེ་བྱས་པ་ཡིན་ན་ཤཱཀྱ་ཐུབ་པ་ཟེར་མཁན་དེ་ཁོ་རང་རང་ནི་གཞི་སྟོང་སྙིང་པོ་མེ་ཏོག་གིས་བརྒྱན་པའི་ལོངས་སྐུ་རྣམ་སྣང་ཆེན་པོ་དེ་ཤཱཀྱ་ཐུབ་པ་ཁོ་རང་རང་ཡིན་མི་འདྲ་འདུག་པ། ཁོ་རང་རང་གིས་ནི་ལྷུང་བཟེད་ནང་རྒྱུད་སྡེ་གི་ཁམས་25་ཆགས། 25་ཆགས་ནས་ད་ལྟ་མི་མཇེད་འཇིག་རྟེན་གྱི་ཁམས་ཡང་ཤཱཀྱ་ཐུབ་པ་ཅིག་ཕེབས་རེད་པ། དེ་13པ་དེ་ཡིན་ཆགས་རེད་པ། དེ་ཤཱཀྱ་ཐུབ་པ་གཉིས་ཆགས་རེད་པ། རྒྱུད་སྡེ་གི་ཁམས་25་ཆགས་ནས་ཁྱེར་བསྡད་ཀྱི་དེ་ཡང་ཤཱཀྱ་ཐུབ་པ་རང་བྱས། རེད་པ། ལོངས་སྐུ་རྣམ་སྣང་ཆེན་པོ་ཟེར་མཁན་དེ་བྱས། ད་དེའི་རྗེས་སུ་13པ། 13པ་གིས་མི་མཇེད་འཇིག་རྟེན་གྱི་ཁམས་ནང་ཕེབས་མཁན་གྱི་སངས་རྒྱས་དེ་ནི་ཤཱཀྱ་ཐུབ་པ་བྱས། ཁོ་ཡང་ནི་གཅིག་པ་འདྲ་ཅིག་ཆགས་འགྲོ་གི་འདུག་པ། སངས་རྒྱས་ཕལ་མོ་ཆེ་ལས་བརྒྱུད་པར་གསུངས་ཏེ། དེ་ལ་གླིང་། རང་བྱུང་རྒྱ་མཚོ་དཔག་མེད་ནང་ཆོས་དབྱིངས་ཇི་སྙེད་ཡོད་པ་ན་ཟེར་ཏེ། དཔེ་མི་སྲིད་ཀྱི་དེ་རྒྱ་ཆེན་པོ་ཞེ་དྲག་རེད་པ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ལས་ཞེ་དྲག་པའི་མང་པོ་ཅིག་སྟོང་གསུམ་གྱི་སྟོང་ཆེན་པོ་དེ་ནས་ག་རེ་ཟེར་དགོས་ཡིན་ན། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དེ་ལ་ནི་བྱེ་བ་ཕྲག་བརྒྱ་རྐྱང་རྐྱང་ཡོད་རེད་པ། རི་རབ་བྱེ་བ་ཕྲག་བརྒྱ་དེ་གང་ཡོད་དེ་གང་ག་གཅིག་ཏུ་བསྡུས་པའི་དེ་རྐྱང་རྐྱང་གི་གྲངས་ཀ་བརྒྱབ་བྱས་ནས། དེ་བྱུང་སོང་ན་སྟོང་གཅིག་ལོངས་སོང་ན་རང་བྱུང་། འཛིན་མགོན་པོ་བྱང་ཆུབ་པའི་རྒྱུད་ཟེར་མཁན་དེ་བྱས། ཕྱག་ན་རྡོ་རྗེ་དེ་ནས་དབང་བསྐུར་བའི་རྒྱུད་བྱས། དེ་གཉིས་གཉིས་བཞག་ན་འགྲིག་གི་ཡིན་པ་འདྲ། གསུམ་པ་ལ་བཞི། ལུང་དགོངས་པའི་སྣོད་རུང་དུ་སྤྱོད་པའི་དབང་། དེ་ནས་མེ་ཏོག་འཐུ་བའི་དབང་དེ་མ་གཏོགས་གཞན་མ་ཡོད་མ་རེད་པ། དེ་ནས་ཐ་མ་མེ་དབང་ཟེར་མཁན་དེ་གཅིག་བྱས། དེ་མ་གཏོགས་གཞན་མ་ཡོད་མ་རེད་པ། ད་སྤྱོད་རྒྱུད་དེ་ལ་རིགས་ལྔ་གི་དབང་ལྔ་ཀ་ཡོད། རིགས་ལྔ་སྤྱོད་པའི་གི་དབང་ཚར་གསུམ་གྱི་དབང་ལྔ་ཀ་ཡོད་པ་བྱས། ཨོ་དེ་ནང་འདྲ་རང་གི་རེད། སྣོད་དུ་གྱུར་ནས་དམ་ཚིག་དང་སྡོམ་པ་དང་། སྨིན་པ་ཇི་ལྟར་བྱ་བ་ཟེར་མཁན་དེ། མཚན་མ་དང་བཅས་པའི་རྣལ་འབྱོར་དང་མཚན་མ་མེད་པའི་རྣལ་འབྱོར་དེ་གཉིས་གྲངས་ཀ་དེ་བྱ་རྒྱུད་དུ་ཕྱེ་བ་བྱས། དེ་ཡི་དང་པོ་ནི་སྟོང་ཉིད་ཀྱིས་མ་ཟད་པའི་ལྷ་ཡི་རྣལ་འབྱོར་ཡིན་ཞེས་ཟེར། མཚན་མ་དང་བཅས་པ་དེ། སྟོང་པ་ཉིད་མ་རྟོགས་པའི། སྟོང་པ་ཉིད་མ་རྟོགས་པའི་ལྷ་ཡི་རྣལ་འབྱོར་དེ་ནི་མཚན་མ་དང་བཅས་པའི་རྣལ་འབྱོར། སྟོང་པ་ཉིད་རྟོགས་པའི་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས་ཟད་པའི་ལྷ་ཡི་རྣལ་འབྱོར་དེ་ལ། མཚན་མེད་ཀྱི་རྣལ་འབྱོར་ཟེར། སྟོང་ཉིད་ཀྱིས་ཟད་པའི་ལྷ་ཡི་རྣལ་འབྱོར་ལ་བྱ་ཡི། སྟོང་ཉིད་རྐྱང་པ་བསྒོམ་པ་ལ་མི་བྱ་སྟེ། སྟོང་ཉིད་རྐྱང་པ་བསྒོམ་པ། ལུགས་ལ་ཡོད་པ་ཡིན་ཙང་དེ་ནི་སྔགས་ལ་ཞུགས་དགོས་ཡོད་མ་རེད་པ། ཕ་རོལ་ཏུ་ཕྱིན་པའི་ལུགས་ལ་སྟོང་ཉིད་རྐྱང་པ་བསྒོམ་པ་ཡོད་རེད་པ། ཡིན་ནའི་ལྷ་ཡི་རྣལ་འབྱོར་བསྒོམ་པ་དེ་མེད་པ་རེད་པ། དེ་གིས་ད་ལྟ་སྐབས་འདིར་ལྷ་ཡི་རྣལ་འབྱོར་བསྒོམ་པ་དེ་ཡོད་རེད་པ། མཚན་མ་མེད་པའི་རྣལ་འབྱོར་གྱིས་ཟེར། སྟོང་ཉིད་མ་བསྒོམས་པ་ཡིན་ན་ཨ་ནི་དངོས་གྲུབ་གཉིས་ཀ་སྒྲུབ་ཐུབ་ཀྱི་མ་རེད་ཟེར། མཚན་བཅས་ཀྱི་རྣལ་འབྱོར་བསྒོམས་པས་སྔོན་དུ་སྟོང་ཉིད་བསྒོམས་པ། སྟོང་ཉིད་བསྒོམས་པ་གཏོང་ཡང་དེ་ཙམ་གྱིས་མཚན་མེད་ཀྱི་རྣལ་འབྱོར་དུ་མི་འགྲོ་ཡི། མཚན་མ་དང་བཅས་པའི་རྣལ་འབྱོར་ལ། གཉིས། ཕྱི་ཡི་ཡན་ལག་བཞི་ཡི་བཟླས་བརྗོད་དང་ནང་གི་ཡན། བྱ་རྒྱུད་ལ་ད་གིན་ཡི་གེ་གྲངས་ཀ་བརྗོད་ཡོད་ཀྱི་རེད་པ། དེ་ལ་ནི། ཡི་གེ་སྦོམ་དུ་ཡོད་དེ་ཡིན་མོད། གཉིས་པ་ནི་སྟོང་པའི་ངང་ལས་ཨ། ཨ་གི་བཞིའོ། དེ་ཡི་ཐུགས་ཀར་ཟླ་བའི་དཀྱིལ་འཁོར་ཡོངས་སུ་རྫོགས་པ། དེ་ནས། ག་རེ་ཟ། ཟླ་བ་གཅིག་བསྒོམས་ནས་ཟླ་བའི་སྟེང་དུ་ཡང་དེ་འདྲ་ཅིག་བསྒོམ་དགོས་རེད། དེ་ནས་གཞན་གྱི་བཞིའོ། དེ་ཡི་ཐུགས་ཀར་བདག་གི། འབྱུང་བ་བཞི། འབྱུང་བ་བཞིའི་དཀྱིལ་འཁོར་བསྒོམ་བྱས་ནས་ནི་ཞི་བ་དང་རྒྱས་པའི་ལས་སྒྲུབ་ཡས་ཅིག་འདུག་པ། དེ་ད་གིན་བྱ་རྒྱུད་ལས་མ་བཤད་མ་གཏོགས་གཞན་བྱ་རྒྱུད་ལས་བཤད་ཚར་གྱི་རྐྱང་རྐྱང་རེད་ཤག་ཨ་ནི་འཇམ་དཔལ་ལ་སོགས་པ་དེ་ནས་འཇམ་དཔལ་དང་སྤྱན་རས་གཟིགས་ལ་སོགས་པ་ག་རེ་ཡིན་ནའི་དེ་འདྲ་སྒྲུབ་བྱས་ནས་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་གིས་རང་གི་མགོ་ལ་ནི་ཆ་སྙོམས་པ། ཨ་ནི་ལན་གསུམ་བྱ་བའི། ཨ་ནི་དེ་འདྲ་བྱེད་པ་དེ། ཨོ་དེ་འདྲ་བྱེད་པ་དེ་དངོས་གྲུབ་སྒྲུབ་རྒྱུ་རེད་ཟེར། དེ་བྱ་རྒྱུད་ལ་ཡོད་གསུངས་འདུག་བ། སྔགས་རིམ་ཆེན་མོ་ལ་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀ་ལ་ཡང་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གིས་རང་གི་མགོ་ཐོད་ལ་ལག་པས་བསྙོན་པ་དང་ལེགས་སོ་བྱ་བ་ལ་སོགས་པ་དེ་ཚོ་བྱེད་པ་དེ་ཕ་རོལ་ཏུ་ཕྱིན་པ་ལ་མེད་པའི་ནི་གསང་སྔགས་ཀྱི་ཁྱད་ཆོས་རེད། དེ་གསུངས་འདུག་བ། དེ་ལ་སོགས་པའི་དངོས་གྲུབ་སྒྲུབ་ཚུལ་དུ་མ་ཞིག་གསུངས་སོ། དེ་མ་གཏོགས་ཡོད་མ་རེད། ད་སྤྱོད་རྒྱུད་དེ་ལ་གསུངས་པ་དེ་བྱས་ནས་གསུངས་པ་རེད་ཟེར་གྱི་མི་འདུག་བ། དེ་སྤྲུལ་པའི་སྐུ་ཡིན། རྣམ་པར་སྣང་མཛད་སྤྲུལ་པའི་སྐུ་དེ། ད་དེ་ནི་ག་རེ་ཟེར་དགོས་ཡིན་ན། འོག་མིན་ན་བཞུགས་པའི་ངེས་པ་ལྔ་ལྡན་གྱི་ལོངས་སྤྱོད་རྫོགས་པའི་སྐུ་དེ་གི་སྤྲུལ་པ་ཡིན་ཟེར་གྱི་མི་འདུག་སྤྲུལ་པ་ཡིན། སྤྲུལ་པ་ཡིན་མ་གཏོགས་དེའི་ཉེར་ལེན་བྱས་ནས་དེའི་ངོ་བོ་འགྱུར་བ་མེད་པ་རེད། དེ་མ་དེ་སྤྲུལ་པ་བྱས་མི་འདུག་དེ་མི་བསྐྱོད་པ་ལ་སོགས་པ་དེ་བཞིན་གཤེགས་པའི་བླ་མེད་རྒྱུད་ཀྱི་རྩ་རྒྱུད་བྱ་གི་དབང་དེ་ཉིད་ཡིན་ལ་ཟེར། དེ་ལ་དང་པོ་གླེང་གཞི། དེ་ནས་རྒྱུད་དེ་གིས་སྟོན་པ་རེད་ཟེར། འཇིག་རྟེན་ལས་འདས་མ་འདས་ཀྱི་དངོས་གྲུབ་སྒྲུབ་པའི། སྡོང་པོ་བཞི་པོ་དེ་ནི་སྡོང་ཡུས་བྱས། འཇིག་རྟེན་སུམ་བརྒྱ་ལ་ཁམས་གསུམ་རྣམ་རྒྱལ་དང་། བདུད་བཟློག་དང་དོན་གྲུབ་ཀྱི་སྡོང་པོའོ་ཟེར། འོ་དེ་སྡོང་པོ་བཞི་པོ་དེ་ཡིན་པ་རེད། རྡོར་དབྱིབས་ཟེར་དེ་གཅིག་བྱས། འཇིག་རྟེན་སུམ་བརྒྱ་ལ་ཁམས་གསུམ་རྣམ་རྒྱལ་ཟེར་དེ་སྡོང་པོ་གཅིག་བྱས། བདུད་བཟློག་ཟེར་དེ་གདུག་པ་འདུལ་བ་ཟེར་དེ། དོན་གྲུབ་ཀྱི་སྡོང་པོ་ཟེར་འོ་དེ་ཟེར་ནས་ཡིན་པ་རེད། དེ་ལ་དེ་བཞིན་གཤེགས་པ་དང་། དེ་སྐབས་སུ་རིགས་ལྔ་པོ་དེ་ལ་སྦྱོར་རོ་ཟེར། དེ་བཞིན་གཤེགས་པའི་རིགས་ཀྱི་སྒྲ་ནི། འོ་ཡོད་རེད་བ། དེ་ཚོ་ལ་སྦྱོར་བ་རེད་ད། རིགས་བཞི་ཀྱང་། རྣམ་སྣང་གི་རིགས་དེ་བྱང་སེམས་ལ་སྦྱོར་བ་རེད། རིགས་གཞན་མ་བཞི་པོ་དེ་སྦྱོར་གི་མ་རེད་ཟེར། གཙོ་བོ་དེ་རྣམ་སྣང་གི་རིགས་དེ་རེད་བ། དེ་ཡི་ས་ནས་མི་བསྐྱོད་པའི་རིགས་དང་འོད་དཔག་མེད་པའི་རིགས་ལ་སོགས་པ་བཞི་པོ་དེ་ཡིན་ན་བྱང་སེམས་སོགས་ནི་སྦྱོར་གི་མ་རེད། དེ་ལ་སྡོང་པོ་དང་པོ་ནི་དེ། དེ་མི་བསྐྱོད་པའི་རིགས་ཡིན་ཟེར། ད་གིན་འཇིག་རྟེན་སུམ་བརྒྱ་ལ་ཁམས་གསུམ་རྣམ་རྒྱལ་ཟེར་དེ་མི་བསྐྱོད་པའི་རིགས་དེ་ཡིན་པ་འདྲ་དང་། གསུམ་པ་ནི་པདྨའི་རིགས་དེ་འོད་དཔག་མེད་ཀྱི་རིགས་སོ་ཟེར། བདུད་བཟློག་གདུག་པ་འདུལ་བ་ཟེར་དེ་འོད་དཔག་མེད་ཀྱི་རིགས་དེ་ཡིན་པ་འདྲ་དང་། བཞི་པ་ནི་སེམས་ཅན་གྱི་འདོད་པ་རྫོགས་པར་བྱེད་པའི་རིན་པོ་ཆེའི་རིགས་ཏེ་རིགས་སྐྱོང་གི་རིགས་ཀྱི་དབང་དུ་བྱས་པའི་ལམ་རྣམས་སྟོན་ནོ་ཟེར། རིགས་ལྔ་ཡོད་པ་ལས་རྩ་རྒྱུད་ལ་བཞི་ལས་མ་བཤད་པ་ནི་སེམས་ཅན་གྱི་བསམ་པ་རྫོགས་པར་བྱེད་པའི་བྱེད་པ་པོའི་སྒོ་ནས་རིན་པོ་ཆེའི་རིགས་ཡིན་ལ། ལས་སུ་བྱ་བའི་སྒོ་ནས་ལས་ཀྱི་རིགས་ཡིན་པས་ལས་དང་བྱེད་པ་པོ་གཉིས་གཅིག་ཏུ་འདུས་པ་ཡིན་པར་སངས་རྒྱས་གསུང་ལས་བཤད་དོ་ཟེར། ད་བྱེད་པ་པོའི་ཆ། བྱ་བའི་ཆ་ནས། དེ་ནས་དོན་ཡོད་གྲུབ་པ་རེད་བ། དེ་ཉིད་གཉིས་པོ་དེ་ནི་རིགས་གཅིག་ཏུ་བསྡུས་ནས་དོན་གྲུབ་ཀྱི་སྡོང་པོ་ཟེར་བ་དེའི་ཁོངས་སུ་གཏོགས་པ་རེད་ཟེར། སྤྱིར་ནི་རིགས་ལྔ་ཡོད་རེད་དེ། ད་ལྟ་རིགས་བཞི་ལས་མ་བཤད་ག་རེ་ཟེར་ན། བྱེད་པ་པོ་དང་ལས་གཉིས་པོ་དེ་གཅིག་ཏུ་བསྡུས་ནས་བཤད་པ་རེད། དེ་ལ་རྒྱུད་ཕྱི་མ། རྒྱུད་ཕྱི་མ་ནི་ནང་གི་ཏིང་ངེ་འཛིན་གྱི་སྐུ་སྒྲུབ་པའི་ཐབས་དེ། རྩ་བའི་ཁོ་རང་རང་ལུགས་ལ་རྒྱས་པ་མེད་པ་བྱས། དེའི་ཐབས་དེ་རྒྱས་པར་བཤད་པ་དེ་ལ་དེ་ནས་རྒྱུད་ཕྱི་མ་ཟེར་འདུག་སྡོང་པོ་བྱས་པའི་ལོགས་སུ། སྡོང་པོ་བྱས་ལོགས་སུ་རྒྱས་པར་བཤད་པ་དེ་ལ་རྒྱུད་ཕྱི་མ། མ་ཚང་བ་ཁ་སྐོང་བ་སོགས་ཀྱི་སྒོ་ནས་བཤད་དོ། རྒྱུད་ཕྱི་མའི་ཕྱི་མ་ནི། བཀྲ་ཤིས་པ་དང་བདེན་པ་བྱེད་པ་དང་མཆོད་པ་སོགས་ཀྱི་ཕྱི་ཡི་བྱ་བ་ལ་དགའ་བའི་དེ་འདྲ་ཡོང་གི་རེད་བ། དེ་ནས་གདུལ་བྱ་ཕལ་པའི་དབང་དུ་བྱས་ནས་ཕྱི་མའི་ཕྱི་མ་ཟེར་དེ་གསུངས་པ་རེད། སྡོང་པོ་བཞི་ནི། དེ་དགའ་བ་བརྗོད་པ་རེད་བ། དགའ་ལོ་མྱོང་ན་དཔེར་ན། གསང་བ་འདུས་པའི་གདུལ་བྱ་ལ་བསྐྱེད་རིམ་མཐར་ཕྱིན་ནས་ཀྱང་ཐུན་མོང་གི་དངོས་གྲུབ་བཤད་པ་རེད། གང་ཟག་སྤྱིའི་དབང་དུ་བྱས་ནས་བཤད་པ་རེད་ཟེར། དེ་ལ་དཔལ་མཆོག་འགྲེལ་ཆེན་ལས་ཟེར། ད་གིན་དེ་དགའ་བ་སྤོང་ཡ་དེ་ག་རེ་རེད་ཟེར། རྣལ་འབྱོར་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཡང་གདུལ་བྱ་ཕལ་པ་དང་མཆོག་ཏུ་གྱུར་པ་གཉིས་ཡོད་རེད། དེ་ཡིན་ཙང་དེའི་དབང་དུ་བྱས་ནས་ད་གིན་ཕྱི་ཡི་བྱ་བ་གཙོ་ཆེའི་སྒོ་ནས་བཞག་པ་དེ་རྒྱུད་ཕྱི་མའི་ཕྱི་མ་ཟེར་མཁན་དེ་གདུལ་བྱ་ཕལ་པའི་དབང་དུ་བྱས་ནས་བཞག་པ་རེད། རྣལ་འབྱོར་རྒྱུད་ཟེར་དེ་གདུལ་བྱ་གཙོ་བོ་དེ་ལ་དགོངས་དགོས་མ་གཏོགས་ཕལ་པའི་དབང་དུ་བྱས་ནས་བཤད་ཀྱི་ཡོད་རེད། དེ་ནས་དེ་བཞིན་གཤེགས་པ་ལྔ་ཡི་སྡུད་པ་པོ། སྡུད་པ་པོ་ནི་རང་བཞིན་བཟང་བ། རང་བཞིན་བཟང་བ་དུས་གསུམ་མཁའ་མཉམ་ལ། སྙིང་པོ་ལ་བཞག་དགོས་རེད་བ། འོ་དེ་ཡིན་ཙང་ནི་བཞི་པ་དེ་རིགས་སྐྱོང་ཡིན་ཟེར་ཙང་སེར་སྣ་ཤས་ཆེ་བ་ལ་གསུངས་པས་ཟེར། གང་ཟག་རྒྱུད་ཐ་དད་པ་བཞི་ཡིན་ནོ་ཟེར། སྡོང་པོ་བཞི་པའི་གདུལ་བྱ་སེར་སྣ་ཅན་དུ་གསུངས། ཅེས་དེ་ཁོ་ལ་ཡང་སློབ་དཔོན་དེའི་དགོངས་པ་ཟེར་ཏེ་སློབ་དཔོན་ཁ་ཁ་རེད་དེ་ཡོད་ལ། སློབ་དཔོན་དེའི་རྣལ་འབྱོར་རྒྱུད་ལ་མཁས་པའི་སློབ་དཔོན་ཅིག་ཡོད་རེད་བ། དེ་སུ་ཡིན་ནམ་ཞེ་ན། སངས་རྒྱས་གསང་བའི་རྣལ་འབྱོར་རྒྱུད་ལ་ཡོད་རེད། སངས་རྒྱས་གསང་བའི་རྣལ་འབྱོར་རྒྱུད་ལ་ཡོད་རེད། སློབ་དཔོན་ཀུན་དགའ་སྙིང་པོ་ཡིན་པ་རེད་ད། འོ་དེའི་དགོངས་པ་དེ་སྔ་མ་སངས་རྒྱས་གསང་བ་གིས་བཤད་པ་དང་མཐུན་པ་རེད་ཟེར། དཔྱད་པ་རེད་གསུང་གི་ཡོད་པ་རེད། ཡང་འགྲེལ་པ་ལས། སྐུ་སྤྲུལ་པའི་སྐུ་ཟེར་འདི་སྐུ་བཞི་བཤད་པ་ཅིག་ཡོད་རེད་བ། སྐུ་བཞི་བཤད་པ། འོ་དེ་ནང་བཞིན་བྱས་ནས་སྡོང་པོ་བཞི་ལ་བྱ་བཞག་གི་དེ་འདྲ་འདུག་དེ་བཞིན་དུ་མེ་ལོང་ལྟ་བུ་དང་མཉམ་པ་ཉིད་དུ་འདུག་བ། འོ་དེ་མ་ཚང་མ་དང་གཞན་གཅིག་པ་རེད་ཤག་བྱ་བ་སྒྲུབ་པའི་ཡེ་ཤེས་བཞི་དང་རིམ་པ་བཞིན་དུ་སྦྱར་བ་དང་། བྱང་ཆུབ་ཀྱི་སེམས་དང་སྦྱིན་པའི་ཕར་ཕྱིན། ནང་བཞིན་བྱས་ནས་འདོད་ཆགས་ཤས་ཆེ་བ་དང་སེར་སྣ་ཤས་ཆེ་བ་ཟེར་ནས་དེ་འདྲ་བཞག་པ་ཡིན་ན་གདུལ་བྱ་ཐ་དད་པ་བཞི་བཞག་ན་འགྲིག་གི་རེད། རྣམ་སྣང་གི་ཀྱང་གནས་ཚུལ་དེའི་གྲུབ་པ་སྙིང་པོ་དེ་རེད་བ། ཁ་ཟས་རིགས་ལ་སྐུ་དང་གསུང་དང་ཐུགས་དང་ཕྲིན་ལས་སུ་བཅས་པ་ཡིན་ནམ་ཟེར། དེ་ནས་གདུལ་བྱ་རྡོ་རྗེ་ཡིད་ཀྱི་རྡོ་རྗེ་འོ་གི་ཕྱག་རྒྱ་བཞི་རྒྱས་འདོགས་པར་གསུངས་ཏེ་གཞན་རྣམས་དེ་བཞིན་དུ་ཤེས་པར་བྱའོ། དེ་ཡང་རྣམ་སྣང་སྐུ་གཙོ་ཆེ་བ། རིགས་ཀྱི་སྦྱངས་འབྲས་དང་དེ་ནས་དོན་གྲུབ་ཀྱི་རིགས་གཉིས་པོ་དེ་སུ་ཡོད་པ་རེད། རིགས་གཞན་གཉིས་གཙོ་བོ་ཕྲིན་ལས་ཡིན་ཡང་། སྐུ་གསུང་ཐུགས་ཡོད་པའི་ཕྱག་རྒྱ་བཞི་ཡི་རྒྱས་གདབ་པ་སྟེ། ཨ་བ་ཏཱ་ར་ལས་ཟེར་རིམ་པ་བསྟན་ནས་སྐུ་ལ་སོགས་པ་རྣམ་པ་བཞི་གཙོ་བོ་དབང་གི་རྫས་ཡོད་པའི་དེ། དེ་ནས་རྒྱུད་ཀྱི་འགྲེལ་པ་དེ། དཀྱིལ་འཁོར་བཞི་གསུངས་མོད་ཀྱང་འོན་ཀྱང་ཕན་ཕྱིར་ལུས་མེད་པའི་སེམས་ཟེར། གང་ཟག་གཅིག་འཚང་རྒྱ་བ་ལ་བཞི་ཀ་སྦྱར་ཆོག་གི་ཡོད་ར་འདུག་བཞི་ཀ་བྱ་ཡ་བྱས། འགའ་ཞིག་འགའ་ཞིག་ལ་ཡང་རིགས་སོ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 ་ནས་བཤད་པ་ཡང་དེ་འདྲ་འདུག་རྣལ་འབྱོར་རྒྱུད་ལ་སྦྱང་གཞི་སྲེད་པ་སྐྱེ་བའི་རིམ་པ་ཀུན་ནས་ཉོན་མོངས་ཀྱི་མཆོག་ཏུ་བཏུས་ནས་བསྒོམ་པ་ནི། སྔོན་བྱུང་གི་རྣམ་ཐར་རིགས་དང་དེ་རིགས་སྦྱར་ནས་བཤད་པ་སློབ་དཔོན་སངས་རྒྱས་ཀྱིས་མཛད་པ་མིན་ནོ། སྔོན་བྱུང་ལྔ་རྫོགས་པའི་མཐའ་རྣམ་པར་སྣང་མཛད་དུ་སངས་རྒྱས་པའི། སྣང་མཛད་ངོ་བོ་སངས་རྒྱས་ཚུལ་གྱིས་བཤད་མ་གཏོགས། སྔོན་བྱུང་གི་རྣམ་ཐར་ལ་སོགས་པ་དང་སྡོང་པོ་རེ་རེ་ནས་ལམ་ག་རེ་ག་རེ་སྦྱར་བ་དེ་སློབ་དཔོན་སངས་རྒྱས་ཀྱིས་བཤད་མི་འདུག་སློབ་དཔོན་སངས་ཟེར་དེ་རྣལ་འབྱོར་རྒྱུད་ལ་མཁས་པའི་སློབ་དཔོན་སངས་པ་དེ་ཡིན་པ་རེད། ཤཱཀྱ་བཤེས་གཉེན་དང་ཀུན་དགའ་སྙིང་པོ་དང་སངས་རྒྱས་གསང་བ་ཟེར་དེ་གསུངས་པ་རེད། སངས་རྒྱས་སྲས་ཀྱི་མཛད་པ་དང་མཐུན་པར་ལྷ་བསྒོམ་པ་ཡིན་པས། ལྷ་བསྒོམ་པའི་ཚུལ་ལ་ཕྱག་རྒྱ་བཞི་ཡི་རྒྱས་བཏབ་པ་ནི་ཚུལ་དེ་ལས་འདའ་མི་རུང་ངོ་། ཕྱག་རྒྱ་བཞི་ཡི་རྒྱས་བཏབ་པ་དེ་ནི་ལྷ་སྐུ་དེ་ལས་འདའ་མི་རུང་བ་དེ་ལ་དོན་དེ་རེད་ཟེར། སྤྱིར་ཕྱག་རྒྱ་ཞེས་པ་དེ་ནི་དམ་ཚིག་ལས་སྐྱེས་ཀྱི་འདའ་མི་རུང་བ་དེ་ལ་ཟེར་དགོས་རེད། ད་ག་ནང་བཞིན་ནི་སྐབས་འདིར་ཕྱག་རྒྱ་བཏབ་པ་དེ་ནི་ལྷ་སྐུ་དེ་ལས་འདའ་མི་རུང་བ་དེ་ལ་ཟེར་དགོས་རེད། དངོས་གཞི་ཐམས་ཅད་དེ་ལ་ཆེ་ཧ་ཅང་མ་ལོག་རྒྱས་བཏབ་པ་དེ་རིགས་གང་གིས་རྒྱས་བཏབ་པ་ཡིན་ན་དེ་ལས་འདའ་མི་རུང་བ། དམ་ཚིག་གི་མནའ་ལས་སྐྱེས་པ་དང་དེ་ལ་དེ་ཟེར་གྱི་ཡོད་པ་རེད། འདའ་མི་རུང་བའོ། གཉིས་པ་ནི་ཕྱག་ཆེན་དམ་རྒྱ་ཆོས་རྒྱ་ལས་རྒྱ་དེ་བཞི་ཟེར། ཕྱག་ཆེན་ཟེར་དེ་ལ་སྐུ་རྣམ་སྣང་གི་དེ་ནས་ཕྱག་རྒྱ་དེ་བྱས། དམ་ཚིག་གི་ཕྱག་རྒྱ་ཟེར་དམ་རྒྱ་ཟེར་དེ་ལ་མི་བསྐྱོད་པ་དེ་བྱས། ཆོས་རྒྱ་ཟེར་དེ་ལ་འོད་དཔག་མེད་བྱས། ལས་རྒྱ་ཟེར་དེ་རིན་ཆེན་རྡོ་རྗེ་དང་། དོན་ཡོད་གྲུབ་པ་གཉིས་པོ་དེ་གཅིག་ལས་ཀྱི་བྱེད་པ་པོ་དང་གཅིག་ལས་ཀྱི་བྱ་བའི་ཆ་ནས་ཁོ་གཉིས་གཉིས་གཅིག་ཏུ་འདུས་མ་གཏོགས་གཞན་བླ་མེད་ནང་བཞིན་བྱས་ནས་སོ་སོ་ཕྱེ་ནས་ཕྱེ་རྒྱུ་ཡོད་པ་དེ་འདྲ་ཞིག་ཡིན་པ་རེད། བཞི་དང་ཟེར། སྦྱང་གཞི་གཞི་ཡི་ཕྱག་རྒྱ་དང་སྦྱང་བྱེད་ལམ་གྱི་ཕྱག་རྒྱ་ཟེར། སྦྱང་གཞི་ནི་གཞི་ཡི་ཕྱག་རྒྱ་ཟེར་དེ་ད་གཞི་ཡི་གནས་སྐབས་སུ་ལས་དང་པོ་བ་གནས་སྐབས་སུ་ཡོད་དེ་ཁྱེད་དེ་ཡིན་མི་འདུག་དང་། སྦྱང་བྱེད་ལམ་གྱི་ཕྱག་རྒྱ་ཟེར་དེ་ལམ་བསྒོམས་པའི་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་ལ་སོགས་པ་དེ་ཚོའི་སྐབས་སུ་ཡོད་དེ་ཁྱེད་ཟེར། སྦྱངས་པ་འབྲས་བུ་ཕྱག་རྒྱ་དེ་ད་འབྲས་བུ་ཐོབ་ཚར་གྱི་ཕྱག་རྒྱ་དེ་ཡིན་པ་རེད། ཕྱག་རྒྱ་དེ་གསུམ་མོ། སྦྱང་གཞི། སྦྱང་བྱ་གཞི་ཡི་ཕྱག་རྒྱ་ལ་ཟེར། ཐ་མལ་གྱི་ལུས་ངག་ཡིད་གསུམ་དེ་དག་གི་བྱ་བ་བཞི་རིམ་པ་ལྟར་ཕྱག་ཆེན་དམ་རྒྱ་ཆོས་རྒྱ་ལས་རྒྱ་དང་བཞི་ཡི་སྦྱང་གཞི་གཙོ་བོ་ཡིན་ནམ་ཟེར། སྦྱང་གཞི་དེ་དེ་ཡིན་མི་འདུག་བ། ཡིན་ནའི་ང་ཚོ་བླ་མེད་ནང་བཞིན་བྱས་ནས་སྦྱང་གཞི་སྐྱེ་ཤི་བར་དོ་གསུམ་པོ་དེ་ལམ་དུ་སྦྱར་ནས་དེ་འདྲ་སྦྱོང་བ་མེད། ད་ལྟ་ཁོ་རང་རང་ཁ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 ་སྦྱོང་བ་མ་གཏོགས་དེ་ལམ་གྱི་ངོ་བོ་ལ་བཞག་ནས་དེ་འདྲ་སྦྱོང་ཡ་མེད་ཡིན་ཏེ། ཡང་འདོད་ཆགས་ཞེ་སྡང་གཏི་མུག་སེར་སྣ་བཞི་རིམ་པ་ལྟར་ཟེར། འདོད་ཆགས་ཤས་ཆེ་བ། ཞེ་སྡང་ཤས་ཆེ་བ། གཏི་མུག་ཤས་ཆེ་བ་ཟེར། སེར་སྣ་བཞི་ཟེར། ད་ཉོན་མོངས་པ་བཞི་བཞག་བྱས་ནས་དེའི་སྦྱང་གཞི་ལ་བཞག་ནས་གཙོ་བོ་དེ་སྦྱང་བར་བྱེད་པ། རིམ་པ་ལྟར་ཕྱག་ཆེན་སོགས་བཞི་ཡི་སྦྱང་གཞིར་གྱུར་ཏེ། དེ་ཡི་རྒྱུ་མཚན་ནི་གོང་དུ། དང་པོ་དེ་ནི་སྐུ་ཕྱག་རྒྱ་ཆེན་པོ་གཙོ་ཆེ་ཆེ་དང་པོ་དེ་དེ་ཡིན་པས། གཉིས་པ་ནི། བསྟན་པའི་ལམ་རྣམས་ཐུགས་དམ་ཚིག་གི་ཕྱག་རྒྱ་ལ་སོགས་ཤིག་ཞེས་ཟེར། མི་བསྐྱོད་པའི་གི་དེ་ནས་རེད་དེ་གཙོ་ཆེ་ཆེ་བསྟན་པ་རེད་ཟེར། གསུམ་པ་ནི་བསྟན་པའི་ལམ་རྣམས་གསུང་ཆོས་ཀྱི་ཕྱག་རྒྱ་ལ་སོགས་ཤིག་ཟེར་དེ་འོད་དཔག་མེད་དེ་ཆོས་ཀྱི་ཕྱག་རྒྱ་དེ་རེད་བ། བཞི་པ་ནི་བསྟན་པའི་ལམ་རྣམས་ཕྲིན་ལས་ལས་ཀྱི་ཕྱག་རྒྱ་ལམ་གཙོ་ཆེ་བའི་དོན་སོ། ཡང་སྡོང་པོ་རི་ལ་དཀྱིལ་འཁོར་ཆེན་པོ་ནས་བསྟན་པའི་ཏིང་ངེ་འཛིན་གསུམ་ལ་སོགས་པའི་ལམ་རྣམས་སྐུ་ཕྱག་རྒྱ་ཆེན་པོ་ལམ་གཙོ་ཆེ་ཞིང་། དེ་བཞིན་དུ་གཟུངས་དཀྱིལ་དང་ཆོས་དཀྱིལ་དང་ལས་དཀྱིལ་གསུམ་གྱི་སྒོ་ནས་བསྟན་པའི་ལམ་རྣམས་རིམ་པ་ལྟར་ཐུགས་དམ་རྒྱ་དང་། གསུང་ཆོས་རྒྱ་དང་ཕྲིན་ལས་ལས་ཀྱི་ཕྱག་རྒྱ་སོགས་རེ་རེ་ནས་ལམ་གཙོ་ཆེ་བའི་ཕྱིར་རིམ་པ་བཞིན་དུ་སྦྱར་རོ་ཟེར། དེ་ནས་ དཀྱིལ་འཁོར་གཞི་ལ་བཞག་པ་ཡིན་ན་དེ་ཨ་ནི་དེ་འདྲ་ཅིག་ལ་བསམ་བློ་གཏོང་ཐུབ་ཀྱི་མི་འདུག་ནོ། གཟུངས་ཀྱི་དཀྱིལ་འཁོར་གསུམ་གྱི་བྱས། ཆུ་དཀྱིལ་བྱས། ལས་དཀྱིལ་བྱས་ཟེར་གསུམ་བྱས། ཨ་ནི།